ད་རེས་ཉེ་ཆར་བཞུགས་སྒར་རྡ་རམ་ས་ལའི་ཉེ་འདབས་སུ་ཆགས་པའི་འཇམ་དབྱངས་ཆོས་གླིང་བཙུན་དགོན་དུ། འདི་ལོ་བཙུན་མའི་འཇང་དགུན་ཆོས་སྐབས་14པ་དེ་ཕྱི་ཟླ་9པའི་ཚེས་19ནས་10པའི་ཚེས་20འི་བར་ཟླ་བ་གཅིག་གི་རིང་ལ་འཚོགས་ཡོད་པ་རེད། དེ་ཡང་བཙུན་མའི་འཇང་དགུན་ཆོས་འདིའི་ནང་ལ་ཞུགས་པའི་བཙུན་མ་རྣམས་ཀྱིས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་ཚོགས་མགོན་དུ་གདན་ཞུ་གནང་ཡོད་པ་རེད། རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་བཞུགས་ཁྲིར་འཁོད་པའི་རྗེས་སུ་དགེ་འདུན་པ་དང་བཙུན་མ་རྣམས་བཞུགས་གྲལ་དུ་འཁོད་པའི་མདུན་དུ། བཙུན་མ་རྣམས་ཀྱིས་ཚད་མ་རྣམ་འགྲེལ་གཞིར་འཛིན་པའི་མཚན་ཉིད་རྩོད་པ་སོགས་སྤྱན་འབུལ་ཞུས་ཡོད་པ་རེད། དེ་ནས་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གིས་བཙུན་མ་རྣམས་ལ་ལམ་སྟོན་བཀའ་སློབ་གནང་སྟེ། དེང་དུས་ཀྱི་ལྟ་ཚུལ་སོགས་ཐོག་ནས་བཙུན་མའི་སྐོར་ལ་རྙོག་གླེང་དེ་དག་གི་རིགས་ལ་སྣང་འཇོག་མ་བྱས་པར། རང་ཉིད་ཀྱི་བསླབ་སྡོམ་ཚུལ་བཞིན་དམ་འཛིན་དང་ཆོས་ཉམས་ལེན་གྱི་ཐོག་ལ་དོ་སྣང་གཙོ་བཟུང་བྱེད་དགོས་པའི་བཀའ་སློབ་ཕེབས་ཡོད་པ་རེད། ད་ང་ཚོའི་ལས་འགན་དེ་ག་རེ་ཟེར་བ་ཡིན་ན། ད་རང་གི་ཁས་བླངས་པའི་སྡོམ་པ་རྣམས་གཙང་མ་བྱས་ཏེ་སྲུང་ཡག་དང་། ཨ་ནི་སོ་སོའི་གི་ལུས་ངག་ཡིད་གསུམ་གྱི་ཐོག་ནས་ནུས་པ་ཆེ་ཤོས་རུ་བཏོན་བྱས་ཏེ་ཐོས་བསམ་སྒོམ་གསུམ་ཉམས་ལེན་བྱ་སྟེ་ཞེ་དྲག་གལ་ཆེན་པོ་གསུངས་འདུག། ཡང་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གིས། ད་རེས་བཙུན་མའི་འཇང་དགུན་ཆོས་ཚོགས་ཐུབ་པ་དེ་ནི་ངོ་མཚར་རྨད་དུ་བྱུང་བ་ཞིག་རེད་ཅེས་བསྔགས་བརྗོད་དང་འབྲེལ། ད་ལྟའི་མི་རབས་འདིའི་བཙུན་མ་རྣམས་ཀྱིས་མི་རབས་རྗེས་མའི་བཙུན་མ་རྣམས་ཀྱི་ཆེད་དུ་འགྲོ་ལམ་བདེ་བོ་ཞིག་བཟོ་དགོས་པའི་སློབ་སྟོན་ཕེབས་ཡོད་པ་རེད། ད་ཅིག་བཙུན་མ་དེ་དང་དེ་བྱས་ནས་འདི་གའི་གཞུང་ཆེན་པོ་སློབ་སྦྱོང་བྱེད་ཡག་དེ་མི་རབས་དང་པོའི་སྲོལ་ཆགས་ཡོད་རེད། བྱས་ཙང་ཁྱེད་རང་ཚོས་ཅིག་སློབ་སྦྱོང་ལ་ཡང་སྙིང་རུས་པའི་ཞེ་ཐག་པ་ནས་བྱས་བྱས། སོ་སོའི་གི་མི་རབས་རྗེས་མའི་གི་ཆེད་དུ་ལམ་སྲོལ་བཟང་པོ་ཞིག་གཏོད་ཐུབ་དགོས་ཡ་ཞེ་དྲག་གལ་ཆེན་པོ་འདུག་ག། སློབ་སྦྱོང་བྱེད་མཁན་གྱི་སློབ་མའམ་ཅིག་སློབ་ཕྲུག་ཅིག་ཡིན་པ་ཙམ་དུ་མ་ཟད་པའི་ཅིག་སོ་སོའི་གི་ད་རབ་ཏུ་བྱུང་བ་ཞིག་ཡིན་པའི་ཅིག་གཟི་བརྗིད་དང་མིག་དཔེ་རུ་སྟོན་ཐུབ་བྱས་བྱས། ད་མདོར་ན་ཅིག་བཙུན་མ་ཟེར་ཡ་དེ་ད་འདི་འདྲས་ཅིག་རེད་ད་ཟེར་ཡ་ཅིག་གི་ཅིག་མིག་དཔེ་རུ་སྟོན་ཐུབ་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད། དེ་ཡང་འདི་ལོའི་བཙུན་མའི་འཇང་དགུན་ཆོས་འདིའི་ནང་ལ་རྒྱ་གར་ནང་གི་བཙུན་དགོན་ཁག་དང་བལ་ཡུལ་སོགས་ཀྱི་བཙུན་དགོན་ཁག་བཅས་ནས་བཙུན་མ་300སྐོར་ཞིག་ཕེབས་ཡོད་པ་དང་། འཇམ་དབྱངས་ཆོས་གླིང་བཙུན་དགོན་གྱི་བཙུན་མ་བསྟན་འཛིན་ལྷ་སྒྲོན་ལགས་ཀྱིས་འཇང་དགུན་ཆོས་འདི་ནི་བཙན་བྱོལ་དུ་ནང་ཆོས་སློབ་གཉེར་གྱི་ཆ་ཤས་གལ་ཆེན་ཞིག་ཡིན་པའི་འགྲེལ་བརྗོད་གནང་ཡོད་པ་རེད། དེའི་ཁེ་ཕན་ག་ཚོད་ཡོད་མེད་དེ་དཔེར་ན་ང་རང་ཉམས་མྱོང་འདྲ་བོ་ཞིག་ཞུས་པ་ཡིན་ན་རེད། ད་ལྟ་ང་རང་ཚོ་འདུག་མིག་ལྟ་བྱས་ནས་ལྟ་བཞག་པ་ཡིན་ན་རེད་ར། ཕལ་ཆེར་ད་ཕན་ཐོགས་ཆེན་པོ་ཞེ་པོ་ཞིག་ཡིན་པ་དེ་100%རེད་ར། ད་འདིའི་ཐོག་ནས་གཙོ་བོ་ད་གཞི་བཞག་ས་དེ་ད་ཚད་མ་རྣམ་འགྲེལ་གཞུང་གཞི་བཞག་བྱས་ནས་བཙུགས་དགོས་ར། ད་འདིའི་ཐོག་ནས་ནང་ཆོས་ད་སྤྱི་ཡོངས་ལ་གོ་རྟོགས་ཡག་པོ་ཞེ་པོ་ཞིག་ཡར་ལེན་ཡ། འདི་ཡང་འདི་བ་ག་ས་ཡིད་ཆེས་ཙམ་མ་ཡིན་པ་ཅིག་རིག་པ་དང་རྣམ་དཔྱོད་ཁ་ལོག་ད། རྒྱུ་མཚན་རིག་པ་ལ་བརྟེན་བྱས་ནས་ཡ་ཅིག་གཏན་ལ་འབེབས་ཡ་གི་དེ་ཁ་ལོར་གཙོ་ཤུགས་ཆེན་པོ་ཞེ་པོ་ཞིག་རྩོད་ཡོང་དུས་ཙམ་པ་ལ། ད་གང་ཟག་གི་སྒེར་པ་ལ་ཕན་ཐོགས་ཡོང་དུས་ཙམ་པ་སྤྱི་ཡོངས་ལ་ཅིག་སློབ་སྦྱོང་ཡར་རྒྱས་འགྲོ་ཡ་ལ་ཕན་ཐོགས་ཡ་ཡིན་པ་ད་ཁོ་ལབ་མ་དགོས་པ་འདྲ་པོ་ཆགས་འགྲོ་གི་ར། དེ་འདྲའི་འདྲ་པོ་ཞིག་རེད་ཤག་ད་ཏུ་སུ་དེ་འདུ་འདུ་འདྲ་པོ་ཞིག་བྱས་པ་ཡིན་ན།